བྱས། དེ་ནས་ང་ཚོ་དཔལ་ནཱ་ལེནྡྲའི་དགེ་འདུན་ཚོགས་པའི་ཨ་ནི་ཚོགས་གཙོ་མཆོག་དང་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་དང་བཅས་ནས་དོ་དགོང་2019ལོའི་ཕྱི་ཟླ་11པའི་ཚེས་པ་17དགོང་མོ་དེ་རེད། ད་ལྟ་ང་ཚོ་སློབ་དཔོན་ཨ་ནི་ཡོན་ཏན་འོད་ཀྱི་རྣམ་ཐར་ངོ་སྤྲོད་ཞུ་དང་ཞུ་བཞིན་པའི་ཁྲོད་ནས་ད་དང་པོ་ཨ་ནི་རྒྱ་གར་གྱི་ད་རྒྱ་གཞུང་གི་ནང་ལ་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ག་རེ་གསལ་བ། དེའི་རྗེས་ལ་ཡང་ཨ་ནི་རྒྱ་ནག་ཡིག་ཆའི་ནང་ལ་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ག་རེ་གསལ་བ། འོ་ད་དེའི་ཡན་ཆད་དེ་ངོ་སྤྲོད་ཞུས་ཟིན་པ་རེད། ད་དོ་དགོང་ངོ་སྤྲོད་ཞུ་ཡ་དེ་ང་ཚོ་བོད་པའི་ཡིག་ཆའི་ནང་ལ་གསལ་བའི་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ག་རེ་ཡོད་པ། སྡེ་ཚན་ཆ་པ་དེའི་རྩ་བའི་ས་བཅད། འོ་ད་དེ་ནས་མར་ངོ་སྤྲོད་ཞུ་གི་ཡིན། ད་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ང་ཚོ་བོད་པའི་ཡིག་ཆ་ལ་གསལ་བ་གཞི་བཞག་བྱས་པ་ཡིན་ན། ཐོག་མར་ད་ལྟ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མཛད་པའི་འཕགས་པ་ཡོན་ཏན་འོད་ཀྱི་རྟོགས་བརྗོད་ནང་ལ་འདི་འདྲ་ཅིག་གསུངས་ཤག་ད་པཎ་ཆེན་ཤཱཀྱ་མཆོག་ལྡན་མཆོག་དེ་1428ལོ་ལ་སྐུ་འཁྲུངས་ནས་1507ལོ་ལ་དགོངས་པ་རྫོགས་པ་རེད། པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མཛད་པའི་སློབ་དཔོན་ཡོན་ཏན་འོད་ཀྱི་རྟོགས་བརྗོད་དེའི་ཁུངས་དེ་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་བཀའ་འབུམ་པོད་མ་དཔེ་རིང་གི་ཤོག་གྲངས་17གྱི་སྟེང་ཤོག་ཡིག་ཕྲེང་གསུམ་པ་ནས། ཨ་ནི་བྲམ་ཟེའི་རིགས་ལས་རབ་བྱུང་བ། གང་གི་ཡོན་ཏན་ས་གསུམ་པ། འོད་བྱེད་པོ་ལ་ཞུགས་བཞིན་དུ། གཞུང་ལུགས་འབུམ་ཕྲག་18ཙམ། ཐུགས་ལ་བྱོན་ནས་གཞན་དོན་དུ། མཛད་པ་ཐོགས་པ་མི་མངའ་ཞིང་། ས་སྟེང་ཆེན་པོར་གྲགས་གང་ཡིན། སྙན་པར་གྲགས་ལ་ཕྱག་འཚལ་ལོ། ཞེས་གསུངས་པ་ནང་བཞིན། ད་འདིའི་འགྲེལ་པ་ལྟ་བུ་དེ་ལ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་བླ་མ་བརྒྱུད་པའི་རྣམ་ཐར་ནང་ནས་གསལ་བ་དེ་ཞུ་བ་ཡིན། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་དེ་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ཁུངས་དེ་ད་ལྟ་2007ལོ་ལ་ཐེ་ཝན་ནས་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་83གྱི་ནང་ལོགས་ལ། ད་དེ་ལ་ཨ་ནི་འདུལ་བ་ལ་ཡང་མཁས་པའི་མཆོག་ཏུ་གྱུར་པ་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་འདི་ཁོང་རྒྱ་གར་གྱི་ཨ་ནི་ཡུལ་བཅོམ་བརླག་ལ་སྐུ་འཁྲུངས་པ་རེད། བཅོམ་བརླག་ཟེར་ཡ་དེ་ཁ་སང་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། གྲོང་ཁྱེར་བཅོམ་བརླག་ཟེར་ཡ་དེ་རྒྱ་གར་སྐད་ལ་ཡང་མ་ཐུ་ར་ཟེར་ཡ་དེ་རེད། ཨ་ནི་ད་ལྟའི་ད་ག་རང་མ་ཐུ་ར་ཟེར་བྱས་མིང་དེ་རང་འཇགས་བསྡད་ཡོད་རེད། མ་ཐུ་ར་ཟེར་གྱི་ད་ག་འདྲ་སློབ་དཔོན་ཡོན་ཏན་འོད་འཁྲུངས་སའི་ཡུལ་བཅོམ་བརླག་ཟེར་ཡ་དེ་དེང་སང་རྒྱ་གར་གྱི་ཨུ་ཏར་ག་དེ་ཨུ་ཏར་ད་ལྟ་མངའ་སྡེའི་ནང་ལོགས་ལ་ཆགས་ཡོད་རེད། ཨ་ད་དེའི་ཡུལ་བཅོམ་བརླག་ལ་ཨ་ནི་ད་ལྟ་རིགས་བྲམ་ཟེ་རིགས་ལ་ཡང་སྐུ་འཁྲུངས། ཨ་ནི་ཆུང་ཆུང་གི་དུས་ནས་རིག་པའི་གནས་མཐའ་དག་ལ་ཡང་ཨ་ནི་མཁས་པར་སྦྱངས། ཨ་ནི་དེའི་རྗེས་ལ་ཡང་ང་ཚོ་རྒྱལ་བའི་བསྟན་པ་ལ་རབ་ཏུ་བྱུང་། དེའི་རྗེས་ལ་ཡང་བསྙེན་པར་རྫོགས་བྱས། མདོར་བསྡུས་པ་ཡིན་ན་ཨ་ནི་རྒྱན་དྲུག་མཆོག་གཉིས་ཀྱི་ནང་ལོགས་ནས་སློབ་དཔོན་མཁས་མཆོག་དབྱིག་གཉེན་གྱི་དྲུང་ལ་ཡང་ཕེབས་བྱས། སྡེ་སྣོད་གསུམ་ལ་ཡང་ད་འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། རྡོ་རྗེ་སྡེ་སྣོད་བྱས། སྡེ་སྣོད་གསུམ་ལ་ཡང་སྦྱངས། ལྷག་པར་དུ་ད་མི་འདུལ་བའི་གཞུང་ལ་མཁས་པ་ཡིན་པ་ཡིན་ཙང་འདུལ་བའི་རྒྱན་ཆགས་བསྡད་ཡོད་རེད། དེ་ནས་ཐེག་པ་ཆེན་པོའི་ལམ་གྱི་རིམ་པ་དེ་ཚོ་གསན་བྱས། ཨ་ནི་ཐེག་ཆེན་གྱི་མདོ་སྡེ་མཐའ་དག་ལ་ཡང་སྦྱང་ཡག་སྡེ་པ་18པོ་སོ་སོ་སོའི་ལུགས་མ་འདྲེས་པར་ཨ་ནི་མཁྱེན་བྱས། གང་ལྟར་འདུལ་བ་འབུམ་སྡེ་ཨ་ནི་ཐུགས་ལ་བཟུང་བྱས་རྒྱུན་དུ་ཨ་ནི་ཞལ་འདོན་མཛད་ཀྱི་ཡོད་རེད། འོ་ད་དེ་འདྲའི་བྱས་ནས་གང་ལྟར་སློབ་དཔོན་ཡོན་ཏན་འོད་ཀྱི་ཀློག་པ་ཐོས་བསམ་རེད། དེ་ནང་བཞིན་སྤོང་བ་བསམ་གཏན་ལ་ཡང་ཨ་ནི་བརྩོན་འགྲུས་མཛད་པ་ཡིན་པ་ཡིན་ཙང་། ཨ་ནི་རང་དང་གཞན་གྱི་གྲུབ་མཐའ་རྒྱ་མཚོའི་ཕ་རོལ་ཏུ་སོན་པ། ད་གང་ལྟར་ཕྱི་ནང་གི་གྲུབ་མཐའ་གཉིས་ཀ་ལ་ཧ་ཅང་གི་མཁས་པ་ཆེན་པོ་ཡིན་པ། ཨ་ནི་དེ་མ་ཡིན་པའི་གཟུངས་དང་སྤོབས་པ་དང་ཨ་ནི་མངོན་ཤེས་དང་ཏིང་ངེ་འཛིན་གྱི་སྒོ་བརྒྱ་ཕྲག་མང་པོ་སློབ་དཔོན་ཡོན་ཏན་འོད་ཀྱི་ཐུགས་ལ་འཁྲུངས་པ། ལྷག་པར་དུ་སློབ་དཔོན་དབྱིག་གཉེན་གྱི་ཨ་ནི་མན་ངག་ལ་བརྟེན་ནས་ལམ་གྱི་རིམ་པ་བྱས་ནས་བགྲོད་བྱས། ཨ་ནི་ང་ཚོ་འཕགས་པའི་ས་ཐོབ་པ། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སློབ་དཔོན་ད་ལྟ་ག་ས་འཕགས་པ་ཡོན་ཏན་འོད་ཅེས་ཞུ་གི་ཡོད་རེད། ཁོང་གི་མཚན་སུ་ལས་འཕགས་པ་ཞེས་ཞུ་གི་ཡོད་རེད། འོ་དེ་འདྲའི་བྱས་ནས་གང་ལྟར་སློབ་དཔོན་འཕགས་པ་ཡོན་ཏན་འོད་ཅེས་ཁོ་རང་གི་མཚན་སྙན་གྲགས་དེ་ཨ་ནི་རྒྱ་གར་ལ་སོགས་པ་དེ་འདྲའི་ཕྱོགས་མཚམས་ཀུན་ལ་ཡང་ཁྱབ་ཡོད་རེད། དེ་ནས་རྒྱལ་བའི་བསྟན་པ་ལ་ཡང་ཨ་ནི་ག་ཚོད་རེད། ད་བྱ་བ་མཛད་ཡག་གི་ཆེད་དུ་ཨ་ནི་འདུལ་བ་ལུང་སྡེ་བཞིའི་གནད་ཐམས་ཅད་ཚུར་མདོར་བསྡུས་པ་ཨ་ནི་འདུལ་བ་རྒྱ་མཚོའི་སྙིང་པོ་ཟེར་ཡག་གི་བསྟན་བཅོས་ཆེན་པོ་དེ་ལྗགས་རྩོམ་མཛད་ཡོད་རེད། ད་དེ་ལ་ཡང་ཨ་ནི་འདུལ་བའི་མདོ་ཟེར་ད་ཡོངས་སུ་གྲགས་བྱས། གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་པའི་རྒྱལ་བའི་བཀའ་དང་ཨ་ནི་ཁྱད་མེད་པ་ལ་ཡང་ཨ་ནི་རྒྱལ་བའི་བསྟན་པ་ལ་རབ་ཏུ་བྱུང་བ་ཐམས་ཅད་ཀྱིས་ཨ་ནི་ཚད་མར་འཛིན་གྱི་ཡོད་རེད། སྤྱི་ཡོངས་ཀྱི་ང་ཚོ་མདོ་ཟེར་ལབ་ཡོང་དུས་སྟོན་པའི་བཀའ་ལ་གོ་དགོས་པ་རེད། ཡིན་པས་ནས་སློབ་དཔོན་ཡོན་ཏན་འོད་ཀྱིས་དེ་སྟོན་པའི་བཀའ་ནང་བཞིན་གྱི་དེ་འདྲའི་ཁྱད་པར་མེད་པར་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱི་གཞུང་དེ་ལ་ཨ་ནི་འདུལ་བའི་མདོ་ཞེས་འོ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་དེ་རེད། དེ་ནང་བཞིན་གྱི་ད་འདུལ་བའི་གཞུང་ལ་ཡང་ལྟ་བའི་མིག་ལྟ་བུ་ལ་ཡང་ཨ་ནི་དེ་ག་ཚོད་རེད། ད་སངས་རྒྱས་ཀྱི་བསྟན་པའི་སྒྲོན་མེ། ཨ་ནི་སྔོན་མ་བྱོན་པའི་མཁས་གྲུབ་ཐམས་ཅད་ཀྱིས་ཧ་ཅང་གི་རྩིས་ཆེན་པོ་གཙིགས་ཆེན་པོ་གལ་ཆེན་པོ་ལ་བརྩི་གི་ཡོད་རེད། འོ་དེ་འདྲའི་བྱས་ནས་ད་གང་ལྟར་བདག་ཉིད་ཆེན་པོ་ཨ་ནི་སློབ་དཔོན་འཕགས་པ་ཡོན་ཏན་འོད་ཀྱི་འཕྲིན་ལས་ཨ་ནི་ཧ་ཅང་གི་ག་ཚོད་རེད། ད་ཁྱབ་གདལ་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་སློབ་དཔོན་ཡོན་ཏན་འོད་དང་ལྷན་ཅིག་ཏུ་ཕར་ཚུར་ཕེབས་བཞུགས་གནང་མཁན་གྱི་དགེ་སློང་ལ་ཆ་བཞག་པ་ཡིན་ན་སྟོང་ཕྲག་ལྔ་ཙམ་དེ་ནས་མཉམ་དུ་ཡོད་པ་གསུངས་སྲོལ་ཡོད་རེད། ཨ་ནི་དགེ་སློང་སྟོང་ཕྲག་ལྔ་ལྷན་དུ་ཕེབས་མཁན་དེ་ཚོ་ཚང་མ་ལོ་ཨ་ནི་སྡེ་སྣོད་གསུམ་ལ་ཡང་ཨ་ ཨ་ནི་མང་དུ་ཐོས་པ་དང་ལྡན་པ། ཨ་ནི་ཉེས་བཤགས་འཁྲུགས་རིགས་ནང་ལོགས་ལ་ཡང་ཨ་ནི་ལྟུང་བའི་བཤགས་པ་འོས་པ་དེ་ཚོ་བཤགས་པ་བྱེད་ཡ། ཨ་ནི་བསྡམ་པར་འོས་པ་དེ་ཚོ་བསྡམ་ཡ། བྱིན་གྱིས་བརླབ་པར་འོས་པ་དེ་ཚོ་བྱིན་གྱིས་བརླབ་བྱས། གང་མདོར་བསྡུས་པ་ཡིན་ན་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ། སྔོན་མ་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་དུས་དང་དེའི་རྗེས་ལ་ཡང་ཨ་ནི་སྟོན་པའི་གཏད་རབས་བདུན་གྱི་སྐབས་ལ་ཡང་ཨ་ནི་དགྲ་བཅོམ་པ་རྣམ་པ་ཚོས་བསྟན་པ་སྐྱོང་བའི་ཨ་ནི་དུས་ཚོད་ནང་བཞིན་བྱས་ཡོད་རེད་བྱས་བྱས། སྔོན་གྱི་མཁས་པ་རྣམ་པ་ཚོའི་ཨ་ནི་གཏམ་ལ་ཡང་ཡོངས་སུ་གྲགས་ཡོད་རེད་བྱས། འོ་དེ་གསུངས་བྱས། དེ་གསུངས་པ་ནང་བཞིན་ད་ག་ད་མདོར་བསྡུས་པ་ཡིན་ན་སློབ་དཔོན་ཡོན་ཏན་འོད་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཡུན་རིང་པོ་བཞུགས། འདུལ་བའི་ད་དམ་ཆོས་འདུལ་བའི་གཞུང་ནས་གསུངས་པའི་བཅས་མཚམས་ཕྲ་ཞིང་ཞིབ་པ་དང་ཚེ་ཡང་ལེགས་པར་མཛད་ཅིང་། གང་ལྟར་སློབ་དཔོན་ཡོན་ཏན་འོད་ཀྱི་སྐུ་འཚོ་བཞུགས་ཀྱི་དུས་སྐབས་ལ་ཡང་རྒྱ་གར་འཕགས་པའི་ཡུལ་གྱི་ད་ཕྱོགས་བཞི་མཚམས་བརྒྱད་ཡུལ་དབུས་དང་བཅས་པ་ལ་ཡང་ཨ་ནི་ནང་པ་སངས་རྒྱས་པའི་རབ་ཏུ་བྱུང་བའི་ཀུན་སྤྱོད་ཧ་ཅང་གཙང་མ་ཡིན་པ། འོ་དེ་འདྲས་ཀྱི་ད་གཙང་བ་ལ་ཨ་ནི་འགྲན་གྱི་ཟླ་བྲལ་བ་དེ་འདྲས་ཅིག་ཡིན་པའི་གསུང་སྲོལ་ཡོད་པ། འདི་ཆགས་བསྡད་རེད། ད་འོ་ན་སློབ་དཔོན་ཡོན་ཏན་འོད་ལ་ཡང་ཨ་ནི་བཙུན་པའི་ཡོན་ཏན་ག་རེ་ཟེར་དགོས་རེད་ད། གོང་ལ་ཞུས་པ་ནང་བཞིན་ལྡན་ཡོད་པ་ཡིན་ན་སློབ་དཔོན་ཡོན་ཏན་འོད་ལ་ཡང་ཨ་ནི་མཁས་པའི་ཡོན་ཏན་ད་འོ་ན་ག་རེ་ར་ཅིག་ཐུགས་ལ་མངའ་ཡོད་རེད་ཟེར་ལབ་པ་ཡིན་ན། དེ་ལ་ཡང་ད་ལྟ་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་ནང་དེ་འདྲ་ཅིག་གསུངས་ཀྱི་འདུག་ད་དཔའ་བོ་གཙུག་ལག་ཕྲེང་བ་མཆོག་དེ་1584ལོ་ལ་སྐུ་འཁྲུངས་ནས་1566ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་མཁས་པའི་དགའ་སྟོན་འདི་མི་རིགས་དཔེ་སྐྲུན་ཁང་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་སྨད་ཆ་1986ལོའི་པར་མ་དེ་རེད། དེའི་དེབ་གཟུགས་ཀྱི་ཤོག་གྲངས་1464ནང་ལོགས་ལ། འོ་དེ་ནང་དེ་གསུངས་ཤག་ད་མཁས་པའི་ཕུལ་དུ་ཕྱིན་པ། ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱི་སྦྱིན་བདག་དེ་རྒྱ་གར་གྱི་རྒྱལ་པོ་ཤྲི་ཧར་ཤ། ང་ཚོ་ཤྲི་ཧར་ཤ་དེ་ཁ་སང་དེའི་གོང་ལ་སློབ་དཔོན་སེང་གེ་བཟང་པོའི་སྐབས་ཀྱི་སྦྱིན་བདག་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་བྱས་ན་གང་ལྟར་སློབ་དཔོན་ཡོན་ཏན་འོད་ཀྱི་སྦྱིན་བདག་རྒྱལ་པོ་ཤྲི་ཧར་ཤས་ཨ་ནི་དཔལ་ལྡན་ཆོས་གྲགས་ལ་ཡང་ཨ་ནི་དཔལ་ཆོས་ཀྱི་གྲགས་པ་ལ་ཡང་ད་ལྟ་རྒྱ་གར་མཁས་པའི་ཡུལ་ལ་ཨ་ནི་ང་ཚོ་མཁས་པ་སུ་ཡོད་རེད་སྐད་ཆ་དྲིས་པའི་སྐབས་ལ་ཨ་ནི་དཔལ་ལྡན་ཆོས་གྲགས་ཀྱིས་མཁས་པར་རྒྱལ་པོས་གྲགས་པ་ཁ་སང་། མཁས་པར་རྒྱལ་པོས་བྱས་པ་ཡི། བཙུན་པ་ཡོན་ཏན་འོད་ཀྱང་སྟེ། བསྟན་བཅོས་ཀུན་གྱི་པོད་གཅིག་ལ། སློབ་དཔོན་བློ་གྲོས་བརྟན་པ་ཉིད་ཅེས། འོ་དེ་གསུངས་པ་རེད། ད་ག་མདོར་བསྡུས་པ་ན་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་མཁས་པ་བཙུན་པ་ཡོན་ཏན་འོད་ཆགས་བསྡད་ཡོད་རེད། ཁོང་ལ་ཡང་བོད་དེ། འོ་ད་དེ་འདྲའི་བྱས་ནས་གང་ལྟར་རྒྱ་དཀར་ནག་བོད་དང་བཅས་པའི་ཨ་ནི་གཞུང་ལུགས་དང་ཆོས་འབྱུང་ཁག་ལ་ཡང་སློབ་དཔོན་ཡོན་ཏན་འོད་ཀྱི་ཨ་ནི་ཡབ་ཡུམ་གྱི་མཚན་དམིགས་བསལ་གསལ་ཡོད་མ་རེད། ཡིན་པ་ཡིན་ནའི་ད་ལྟ་ཆབ་ཚང་འཇམ་དཔལ་ལགས་ཀྱིས་བྲིས་པའི་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར། ད་ལྟ་རྣམ་ཐར་འདི་ཁོང་གི་དྲ་རྒྱའི་ནང་ལ་བཀོད་པ་ཅིག་ཡིན་འདུག་འོ་དེའི་ནང་ལོགས་ཆ་བཞག་པ་ན་སློབ་དཔོན་དབྱིག་གཉེན་གྱི་སློབ་མ་ད་ལྟ་སྙན་གྲགས་ཅན་བཞི། ཚད་མ་རང་ལས་མཁས་པའི་སློབ་དཔོན་ཕྱོགས་ཀྱི་གླང་པོ་བྱས། དེ་ནས་མངོན་པ་རང་ལས་མཁས་པ་སློབ་དཔོན་བློ་གྲོས་བརྟན་པ་བྱས། ཕར་ཕྱིན་རང་ལས་མཁས་པ་སློབ་དཔོན་འཕགས་པ་གྲོལ་སྡེ་བྱས། ད་མདོ་རང་ལས་མཁས་པ་ད་ལྟ་ང་ཚོ་ངོ་སྤྲོད་ཞུས་པའི་སློབ་དཔོན་ཡོན་ཏན་འོད་བཅས་བཞི་ཡོད་པའི་ནང་ལོགས་ནས། ཨ་ནི་མདོ་རང་ལས་མཁས་པ་སློབ་དཔོན་ཡོན་ཏན་འོད་ཁོང་རི་ཁ་བ་ཅན་གྱི་རྒྱུད། ཨ་ནི་དར་གྱི་ཡུ་བ་ལྟ་བུ་ཤར་ནས་ནུབ་ཏུ་བརྐྱངས་པ་རྒྱ་བོད་ས་མཚམས་ཀྱི་ལྷོ། རི་བོ་འབིགས་བྱེད་ཀྱིས་བཅད་པའི་བྱང་། ཨ་སམ་དང་བང་ག་ལ་ནས་བཟུང་མ་ག་དྷ་དང་མདོ་ཕྱོགས་སོགས་ནས་སིནྡྷུ་ལ་ཐུག་གི་བར་ཐང་ཆེན་གཅིག་གི་རྒྱུད་དུ་ཆགས་པའི་ཀོ་ཤམ་བི་ནས་ནུབ་བྱང་ཕྱོགས་ཀྱི། འོ་ནུབ་བྱང་ཕྱོགས་ཀྱི་ཡུ་མུ་ནའི་ཆུ་འགྲམ་གྱི་ལྷོ་ངོས་ཀྱི་ཡུལ་བཅོམ་བརླག་ཏུ་བྲམ་ཟེའི་རིགས་སུ་གྱུར་པ། ཡབ་ཟླ་བས་བྱིན་དང་ཡུམ་ལེགས་བྱིན་མ་གཉིས་ཀྱི་སྲས་སུ་མཚན་དཔེའི་མེ་ཏོག་མངོན་པར་བཞད་ཅེས། ཡབ་ཀྱི་མཚན་ལ་ཡང་ཨ་ནི་ཟླ་བས་བྱིན། ཡུམ་གྱི་མཚན་ལ་ཡང་ལེགས་བྱིན་མ་བྱས་ཅེས་ཡབ་ཡུམ་གྱི་མཚན་གཉིས་ཀ་ལ་གསལ་བ་ཅིག་བཀོད་བཞག་དེ་ཡིན་ནའི་གཞུང་གཞན་དག་ནང་དེ་གཉིས་མ་སོང་། དེའི་གཞུག་གུ་དེ་ལ་སྐུ་ན་ཕྲ་མོའི་དུས་ནས་ཡུལ་དེར་གྲགས་པ་ཤིན་ཏུ་ཆེ་བའི་ཕྱི་རོལ་པའི་རིག་བྱེད་དང་གྲུབ་མཐའ་འདྲ་མིན་ལ་ལེགས་པར་སྦྱངས་ཏེ་མཁས་པའི་རྩེ་མོར་སོན་པར་མཛད། འོན་ཀྱང་ཡབ་ཀྱིས་ཡང་ནས་ཡང་དུ་རང་གི་རིགས་ཀྱི་ཆོས་སྒྲུབ་པར་བསྐུལ་ཡང་། ཚེ་རབས་སྔོན་མའི་བག་ཆགས་ཟབ་མོས་ཐུགས་རྒྱུད་ཡོངས་སུ་བསྐུལ་ཏེ་ཡབ་དམ་པའི་དགོངས་ཚུལ་ལ་ཞལ་བཞེས་མ་གནང་བར། ཡུལ་དེ་ཉིད་ཀྱི་ནང་པའི་གཙུག་ལག་ཁང་ཞིག་ཏུ་རབ་ཏུ་བྱུང་ཞིང་དགེ་སློང་གི་སྡོམ་པ་བཞེས་གནང་མཛད་ཅེས། འོ་ད་མདོར་བསྡུས་པ་ཡིན་ན་ཆབ་ཚང་འཇམ་དཔལ་ལགས་ཀྱིས་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ནང་ལོགས་ལ་ཡབ་ཡུམ་གྱི་མཚན་གཉིས་ཀ་ལ་གསལ་པོ་བྱས་བཀོད་པ་འདིར་བཞག་ད་གཞུང་གཞན་དག་ནང་རྙེད་མི་འདུག་ད་དེ་འདྲའི་རྗེས་ནས་གང་ལྟར་གོང་གསལ་ད་ལྟ་རྒྱ་གཞུང་དེ་དག་དང་ཕྱོགས་མཚུངས་པ་གཅིག་འདི་ད་ལྟ་བཙུན་པ་དཀོན་མཆོག་འཇིགས་མེད་དབང་པོས་མཛད་པའི་འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པའི་ནང་ལ་དེ་འདྲ་ཅིག་གསུངས་ཤག་ད་བཙུན་པ་དཀོན་མཆོག་འཇིགས་མེད་དབང་པོ་མཆོག་དེ་1728ལོ་ལ་སྐུ་འཁྲུངས་ནས་1791ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་དེ་བཙུན་པ་དཀོན་མཆོག་འཇིགས་མེད་དབང་པོའི་གསུང་འབུམ་པོད་ཉ་པ་བསྟོད་ཚོགས་དེའི་དཔེ་རིང་གི་ཤོག་གྲངས་31གི་མདུན་ཤོག་ཡིག་ཕྲེང་དང་པོ་ནས་འདི་གསུངས་ཤག་བྲམ་ཟེའི་རིགས་འཁྲུངས་རྒྱལ་པོའི་མཆོད་གནས་མཛད། དགུང་ལོ་400ར་བསྟན་འགྲོའི་དོན་མཛད་ཅིང་། ཡུལ་མ་འདུ་འཛི་ཀུན་གྱི་གཙུག་ནོར་མཆོག་ཡོན་ཏན་འོད་ཀྱི་ཞབས་ལ་ཕྱག་འཚལ་ལོ། གང་ལྟར་མདོར་བསྡུས་པ་ཡིན་ན་རིགས་བྲམ་ཟེའི་རིགས་སུ་སྐུ་འཁྲུངས་པ། ཨ་ནི་རྒྱལ་པོ་ཤྲི་ཧར་ཤའི་མཆོད་གནས་ལ་སོགས་པ་མཛད་པ། ཨ་ནི་དགུང་ལོ་400འི་རིང་ག་བསྟན་པ་དང་འགྲོ་བའི་དོན་མཛད་ནས་བཞུགས་པ། ཨ་ནི་ང་ཚོ་སྡེ་པ་བཞིའི་ནང་ལོགས་ནས་ཐམས་ཅད་ཡོད་རུང་མ་འདུལ་བ་འཛིན་པ་ཀུན་གྱི་ཨ་ནི་གཙུག་གི་ནོར་བུ་ནང་བཞིན་མཆོག་ཏུ་གྱུར་པའི་སློབ་དཔོན་ཡོན་ཏན་འོད་ཀྱི་ཞབས་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན། འོ་ད་དེ་དང་མཐུན་པ་གཅིག་འདི་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལ་གསལ་བ་དེ་རེད། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་1575ལོ་ལ་སྐུ་འཁྲུངས་ནས་1634ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱ་གར་ཆོས་འབྱུང་གི་ད་ལྟ་ཁུངས་འདི་དེ་རེད། སི་ཊི་མི་རིགས་དཔེ་སྐྲུན་ཁང་ནས་886ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་བདུན་པའི་ནང་ལོགས་ལ་ཨ་ནི་སློབ་དཔོན་ཡོན་ཏན་འོད་དེ་ཡུལ་བཅོམ་བརླག་ལ་ཡང་བྲམ་ཟེའི་རིགས་སུ་སྐྱེ་བ་བཞེས། ཨ་ནི་རིག་བྱེད་དང་བསྟན་བཅོས་མཐའ་དག་ལ་ལེགས་པར་བྱང་བ་དེ་འདྲ་ཡིན་པ་བྱས། ད་དུས་ཕྱིས་སུ་ཨ་ནི་ཁོང་རང་གིས་ད་ལྟ་གཙུག་ལག་ཁང་ཅིག་ལ་ཡང་རབ་ཏུ་བྱུང་། རབ་ཏུ་བྱུང་བའི་རྗེས་ལ་ཡང་བསྙེན་པར་རྫོགས། ད་དེ་ཉིད་ཀྱི་གཙུག་ལག་ཁང་གསུངས་ཤག་དེ་ཉིད་ཀྱི་གཙུག་ལག་ཁང་ཟེར་དེ་སློབ་དཔོན་ཡོན་ཏན་འོད་ཀྱི་གཙུག་ལག་ཁང་དེ་ཁ་སང་རྒྱ་གར་གྱི་ད་ལྟ་ཁ་སང་རྒྱ་ནག་ཡིག་ཆའི་ནང་ལ་གསལ་བའི་གཙུག་ལག་ཁང་དེ་རེད། འོ་ད་དེ་ལ་ཡང་རབ་ཏུ་བྱུང་བ་དང་བསྙེན་པར་རྫོགས་པ་ལ་སོགས་པ་དེ་འདྲ་གི་ད་སྡོམ་པ་རིམ་པར་ཅིག་བཞེས། ཨ་ནི་དེའི་རྗེས་ལ་ཡང་སྐྱེས་མཆོག་དབྱིག་གཉེན་གྱི་དྲུང་ལ་ཡང་ད་ཉན་ཐོས་ཀྱི་སྡེ་སྣོད་གསུམ། དེ་ནང་བཞིན་གྱི་ཐེག་པ་ཆེན་པོའི་མདོ་སྡེ་དུ་མ་ལ་ཡང་ཨ་ནི་མཁས་པར་སྦྱངས། སྡེ་པ་ཐ་དད་པའི་འདུལ་བའི་བསྟན་བཅོས་ལ་སོགས་པ་དེ་ཚོ་ཡང་མཐའ་དག་ཨ་ནི་མཁས་པར་མཁྱེན། ཨ་ནི་ལྷག་པར་དུ་འདུལ་བ་འབུམ་སྡེ་ཨ་ནི་ཐུགས་ལ་ཡང་རྟག་ཏུ་ཞལ་འདོན་གནང་གི་ཡོད་པ། ཨ་ནི་ཡུལ་བཅོམ་བརླག་གི་ད་ཅིག་གོང་ཞུས་ནང་བཞིན་ཁོ་རང་གི་འཁྲུངས་ས་ཡུལ་བཅོམ་བརླག་རེད་བ། བཅོམ་བརླག་གི་ད་གཙུག་ལག་ཁང་ད་ལྟ་ཨ་ཏྲ་པུ་རི་ཟེར་ཡ་དེ་ལ་ཡང་བཞུགས་བྱས། ཨ་ནི་ཁོ་རང་དང་ལྷན་ཅིག་ཏུ་གནས་པའི་དགེ་སློང་སྟོང་ཕྲག་ལྔ་ད་ཅིག་གོང་ལ་ཞུས་ནང་བཞིན་ཡོད་རེད་བྱས། ཨ་ནི་དགེ་སློང་སྟོང་ཕྲག་ལྔ་པོ་དེ་ད་ཅིག་གོང་ལ་ཞུས་ནང་བཞིན་རེད། དམ་ཅན་ཉེས་བྱས། ཨ་ནི་ཕྲ་མ་ཚུན་ཆད་སོ་སོ་སོའི་ཕྱིར་བཅོས་ཀྱི་འཕྲལ་འཕྲལ་ལ་ཡང་ཨ་ནི་སྤྱོད་པ་ཡིན་པ་ཡིན་ཙང་ཐུགས་རིག་རྣམ་པར་དག་པ་དེ་སྔོན་མ་ཨ་ནི་དགྲ་བཅོམ་པའི་རྣམ་པ་ཚོས་བསྟན་པ་སྐྱོང་བའི་དུས་ཚོད་ནང་བཞིན་ཡོད་པ། དེ་ནང་བཞིན་གྱི་མདོ་སྡེ་འཛིན་པ་དང་མ་མོ་འཛིན་པ་དེ་འདྲའི་མང་པོ་ཡོད་པ། དེ་ནང་བཞིན་གྱི་འདུལ་བ་འབུམ་སྡེ་ཐོན་པ་ལ་ཆ་བཞག་པ་ཡིན་ན་དགེ་སློང་500་ཙམ་ཅིག་ཡོད་པ། ཨ་ནི་ཐུགས་རིག་རྣམ་པར་དག་པའི་ད་སྟོབས་དང་མཐུ་དང་ནུས་པ་ལ་བརྟེན་ནས་སྐབས་དེ་དུས་རྒྱ་གར་གྱི་ཨ་ནི་ས་སྐྱོང་ཟེར་ཡ་མི་འདུག་ཡང་ན་རྒྱལ་པོ་ཤྲི་ཧར་ཤའི་བློན་པོ་ད་ལྟ་མ་ཏང་ག་ར་ཛ་ཟེར་ཡ་དེ་ཐེངས་མ་གཅིག་རྒྱ་གར་གྱི་རྒྱལ་པོས་ཨ་ནི་ཆད་པ་བཅད་ནས་ག་ད་མིག་བཏོན་པ་རེད། འོ་ཆད་པ་བཅད་ནས་མིག་རིལ་བཏོན་པ་དེ་ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱི་ད་ག་སུ་རེད། སྨོན་ལམ་གྱི་སྟོབས་ཀྱིས་ཨ་ནི་མིག་དེ་ཚུར་རང་འཇགས་སོར་ཆུད་པ་དེ་འདྲས་བྱུང་བའི་ལོ་རྒྱུས་ཡོད་རེད། དེ་འདྲའི་རྗེས་ལ་ཡང་རྒྱ་གར་གྱི་རྒྱལ་པོའི་ཨ་ནི་དབུ་བླ་རྩ་བའི་བླ་མ་ལ་གྱུར་བྱས་གང་ལྟར་ཉི་མ་རེ་རེ་བཞིན་དུ་ཨ་ནི་ཡོ་བྱད་དཔག་ཏུ་མེད་པའི་དེ་འདྲས་ཀྱི་ད་ག་སུ་རེད། ང་ཚོ་ཟས་ནོར་ཟས་གོས་ལོངས་སྤྱོད་ལ་སོགས་པ་དེ་འདྲ་མང་པོ་ཅིག་འབུལ་བ་ཕུལ་མཁན་བྱུང་བ་ཡིན་པ་ཡིན་ནའི་ཨ་ནི་དེ་མ་ཐག་ལ་ཡང་ཨ་ནི་ཐམས་ཅད་ད་མ་སྦྱིན་པ་གནང་ཡ་ལ་སོགས་པ་གང་ལྟར་དགེ་བ་ལ་གྱུར་བྱས། སློབ་དཔོན་ཡོན་ཏན་འོད་རང་ཉིད་ཨ་ནི་སྦྱངས་པའི་ཡོན་ཏན་ལ་བརྟེན་ནས་ཨ་ནི་ཉམས་པ་མེད་པ་དེ་འདྲས་གནང་གི་ཡོད་རེད་ཅེས་གསུངས་ཤག་འོ་ད་དེ་འདྲས་བྱས་ནས་གང་ལྟར་རྒྱ་གར་ཆོས་འབྱུང་ནང་ལོགས་ལ་དམིགས་བསལ་གསལ་ཡ་གཅིག་དེ་སློབ་དཔོན་ཡོན་ཏན་འོད་ཀྱི་བཞུགས་ཡུལ་ང་ཚོ་གཙུག་ལག་ཁང་ཨ་ཏྲ་པུ་རི་གཙུག་ལག་ཁང་ཡིན་པ། ཨ་ནི་ཁོང་གི་འཁོར་གྱི་སློབ་མ་གྲངས་ཨ་ནི་སྟོང་ཕྲག་ལྔ་ཙམ་ཡོད་པ། ཨ་ནི་དཔོན་སློབ་རྣམ་པ་ཚོ་ལ་ཡང་ཨ་ནི་མཁས་བཙུན་བཟང་གསུམ་དང་སྦྱངས་པའི་ཡོན་ཏན་ལ་ཡང་ཨ་ནི་ག་ནས་ག་ནས་གནས་ཡོད་མེད། ལྷག་པར་དུ་རྒྱ་གར་ཡུལ་དབུས་ཀྱི་རྒྱལ་པོ་ཤྲི་ཧར་ཤས་ཨ་ནི་པཎྜི་ཏ་ཐམས་ཅད་ཀྱི་མཆོག་ཏུ། སློབ་དཔོན་ཡོན་ཏན་འོད་དེ་པཎྜི་ཏ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་དེ་འདྲའི་ཅིག་ཡིན་པ་ཤེས་བྱས། ཨ་ནི་རྒྱ་གར་གྱི་རྒྱལ་པོ་ད་ལྟ་ཤྲི་ཧར་ཤའི་མཆོད་གནས་གྱུར་པ་ལ་སོགས་པ་དེ་ཚོ་ད་ཅི་གོང་ན་ར་གསལ་བ་བྱས་གསལ་བ་དེ་རེད། ད་དེ་ནས་ཡིག་ཆ་གཞན་དག་གཅིག་དེ་ད་ལྟ་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཀྱིས་མཛད་པའི་ཨ་ནི་བསྟོད་ཚོགས་ཀྱི་ནང་ལ་དེ་ནས་གསུངས་ཤག་ད་རེད་མདའ་བ་གཞོན་ནུ་བློ་གྲོས་མཆོག་དེ་1349ལོ་ལ་སྐུ་འཁྲུངས་ནས་1412ལོ་ལ་དགོངས་པ་རྫོགས་པ་རེད། ད་རྗེ་བཙུན་རེད་མདའ་བས་མཛད་པའི་བསྟོད་ཚོགས་ཀྱི་ཁུངས་དེ་ད་ལྟ་རེད་མདའ་བའི་བསྟོད་ཚོགས་གསུང་འབུམ་པོད་ལྔ་པ་དེ་རེད། དེའི་འཁྲུལ་པ་དཔེ་རིང་གི་ཤོག་གྲངས་དྲུག་པ་ནས་ཨ་ནི་མ་ད་ལྟ་སློབ་དཔོན་ཡོན་ཏན་འོད་ཀྱི་བསྟོད་པ་དེ་ལ་ཡང་གང་གི་བློ་གྲོས་འདབ་བརྒྱའི་ཟེའུ་འབྲུ་ཆུ་རྡུལ་རྒྱ་མཚོའི་དབུས་ན་འཐབ། དགེ་ལེགས་ཡོན་ཏན་གེ་སར་འཁྱིལ་པའི་རྣམ་དག་ཚུལ་ཁྲིམས་དྲི་བསུང་ཅན། རྣམ་གྲོལ་བདེ་བའི་སྦྲང་རྩི་དོན་གཉིས་རྐང་དྲུག་ལྡན་རྣམས་ཉེར་འཚོའི་གཞི། དྲི་མེད་པདྨོའི་ཕྲེང་བ་དང་མཚུངས་ཡོན་ཏན་འོད་སོགས་ལ་ཕྱག་འཚལ་གསུངས་པ་ནང་བཞིན། འོ་རེད། དེ་ནང་བཞིན་གྱི་ད་ལྟ་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱིས་མཛད་པའི་རྒྱལ་རབས་དང་འབྲེལ་བའི་ཨ་ནི་རྒྱ་བོད་ཀྱི་ཆོས་འབྱུང་དགོས་འདོད་ཀུན་འབྱུང་ནང་ལོགས་ལ་ད་ལྟ་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་གསལ་བ་དེ་རེད། ད་ལྟ་ཅོ་ནེ་གྲགས་པ་བཤད་སྒྲུབ་མཆོག་དེ་1675ལོ་ལ་སྐུ་འཁྲུངས་ནས་1749ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་རྒྱ་བོད་ཀྱི་ཆོས་འབྱུང་གི་ཁུངས་དེ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2009ལོ་ལ་པར་སྐྲུན་ཞུས་པའི་ད་ལྟ་དེབ་གཟུགས་ཀྱི་ཤོག་གྲངས་159འི་ནང་ལོགས་ལ་ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་དེ་ལ་ཡང་སློབ་དཔོན་ཡོན་ཏན་འོད་དེ་ཨ་ནི་མཁས་མཆོག་དབྱིག་གཉེན་དགེ་བའི་བཤེས་གཉེན་ལ་བརྟེན་ནས་ཨ་ནི་གཞུང་ལུགས་སྤྱི་དང་ལྷག་པར་དུ་ཨ་ནི་འདུལ་བའི་གཞུང་ལ་ཡང་ཧ་ཅང་མཁས་པ་ཆེན་པོ་ཆགས་པ། དེ་ནང་བཞིན་གྱི་འདུལ་བ་འབུམ་སྡེ་ཨ་ནི་ཐུགས་ལ་ཡང་གང་ལྟར་བློ་འཛིན་ལ་སེམས་ཅན་ཤིན་ཏུ་ཉམས་ལ་ཆ་ཆེ་ཞལ་འདོན་མཛད་ཀྱི་ཡོད་པ། ཨ་ནི་ཚུལ་ཁྲིམས་ཤིན་ཏུ་དག་པ་ཡིན་པ་ཡིན་ཙང་ཨ་ནི་ཁོ་རང་གི་གཏན་ཚིགས་བརྗོད་པ། ཐམས་ཅད་ཀྱི་གཏན་ཚིགས་བརྗོད་པས་གྲུབ་ཟེར་ཏེ་བློན་པོ་མ་ཏང་གི་པའི་སྤྱན་ཟུར་ཆོད་པ། འོ་ད་གཏན་ཚིགས་ཀྱིས་གྲུབ་པའི་དེ་གསུང་གི་ཡོད་རེད། དེ་ནང་བཞིན་འདུལ་བའི་གཞུང་གི་ཚིག་དོན་མཐའ་དག་བསྡུས་པའི་ཨ་ནི་འདུལ་བ་མདོ་རྩ་བ་བརྩམས་པ་ལ་སོགས་པ་དེ་འདྲའི་ཐོག་ནས་བསྟན་པ་རྒྱས་པར་མཛད་པ་རེད་ཞེས་གསུངས་ཤག་དེ་གསུངས་པ་ནང་བཞིན་བྱས་གང་ལྟར་ཀུན་མཁྱེན་རིག་པ་འཛིན་པ་ཆེན་པོ་འབྲི་གུང་པ་ཆོས་ཀྱི་གྲགས་པས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པའི་ནང་ལོགས་ལས་ཨ་ནི་མཛད་པ་དེ་ཚོ་ལ་བརྟེན་ནས་བསྟོད་པ་དེ་འདྲ་ཅིག་གསུངས་ཤག་ད་འབྲི་གུང་པ་ རིག་འཛིན་ཀུན་མཁྱེན་རིག་པ་འཛིན་པ་ཆེན་པོ་མཆོག་དེ་1595ལོ་ལ་སྐུ་འཁྲུངས་ནས་1659ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པའི་ཁུངས་འདི་ཀུན་མཁྱེན་རིག་པ་འཛིན་པ་ཆེན་པོའི་གསུང་འབུམ་པོད་ཁ་པ། དེའི་དཔེ་རིང་གི་ཤོག་གྲངས་དང་པོ་ནས་མར་སློབ་དཔོན་ཡོན་ཏན་འོད་ཀྱི་མཛད་པ་རྣམ་ཐར་ལ་བསྟོད་པའི་ཚིགས་བཅད་དེ་རེད། ཡོན་ཏན་མཆོག་མངའ་འོད་བྱེད་པའི། ས་ཆེན་ལ་སྐྱེས་འདོད་སྔོན་གྱི། གཞུང་ལུགས་ཉི་མ་ལྟར་གསལ་བའི། འོད་མཛད་ཁྱོད་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་འོ་ད་དེ་འདྲའི་གི་བསྟོད་པ་གཅིག་ཆགས་བསྡད་ཡོད་རེད། འོ་ལགས་སོ། ད་དང་པོ་གཟའ་ཉི་མའི་གུང་གསེང་དང་བྱས་ནས་ས་བཅད་མ་སྟོང་ཙམ་ཞིག་མདོར་བསྡུས་ཅིག་མདོར་བསྡུས་པ་ཡིན་ན་དང་པོ་ང་ཚོ་རྒྱ་གཞུང་གི་ནང་ལ་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ག་རེ་ཡོད་པ། ཨ་ནི་རྒྱ་ནག་གི་ཡིག་ཆའི་ནང་ལ་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ག་རེ་གསལ་ཡོད་པ། དེ་གཉིས་ཤོད། ད་དེའི་འཕྲོས་དེ་དང་པོ་ང་ཚོ་ད་རྒྱ་དཀར་ནག་བོད་དང་བཅས་པའི་ཡིག་ཆའི་ནང་ལ་ནས་དང་པོ་བོད་པའི་ཡིག་ཆའི་ནང་ལ་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ག་རེ་གསལ་བ་དེ་ངོ་སྤྲོད་ཞུས་ནས་ཨ་ནི་དང་པོ་དེ་མཚམས་བཞག་ཡིན། ད་སང་ཉིན་ནས་མར་ཡང་སློབ་དཔོན་ཡོན་ཏན་འོད་ཀྱི་གསུང་དང་འབྲེལ་བ་ཡོད་པ་དེ་གཉིས་ཤོད་ཡིན་པ་ཡིན་ཙང་ཡང་སྡེ་ཚན་འདྲ་པོ་དེ་དཔེ་ལོགས་ཀ་རེད། ཨ་ནི་དང་པོ་དེ་མཚམས་བཞག་ཨ་ནི་འཕྲོས་དེ་ཡང་སང་ཉིན་མུ་མཐུད་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ།